ད་ཡིན་ཙང་རྒན་རྣམ་པ་ཚོ་ཞུ་ཡ་ཅིག་ལ་ད་འདི་སེ་ར་བྱེས་དཔེ་ཁྲིད་རྒན་གྱི་འཆི་མེད་ཚེ་རིང་གློ་བུར་དུ་དགོངས་པ་ཞིང་ལ་ཕེབས་འདུག་ཨང་། ད་སེ་ར་བྱེས་ཀྱི་ད་གྲྭ་པའི་ནང་གི་ད་དགེ་བཤེས་ཟེར་ཡ་མི་འདུག་དཔེ་ཁྲིད་རྒན་ཟེར་ཡ་མི་འདུག་ད་ཡོད་ན་མེད་ན་དེ་ད་ཁོང་རེད་ད། གྲྭ་པ་ཡག་པོ་ཞེ་པོ་རེད་ད་དེ། ང་ཚོ་སྔོན་མ་ཆོས་ར་མཉམ་དུ་འགྲིམས་པ་རེད། གཤིས་ཀ་ཡག་པོ་ཞེ་པོ་ཡོད་རེད། དཔེ་ཆ་ཡག་པོ། གཤིས་ཀ་འཇམ་པོ། དངོས་གནས་དྲང་གནས་པས་ད་མཁས་བཙུན་བཟང་གསུམ་ཟེར་ཡ་གི་ད་འཛོམས་བསྡད་ཀྱི་ཅིག་རེད། ད་ཁོང་འདུག་སེ་དགོངས་པ་རྫོགས་འདུག་ག་དེ་ཚོ་ད་དངོས་གནས་བསྟན་པ་ལ་བྱ་བ་བྱེད་བཞིན་པ་རེད། ད་ལྟ་དགུང་ལོ་ཆུང་ཆུང་རེད། ད་དགུང་ལོ་80་90་ཡར་ཕེབས་པ་ཡིན་ནའི་སོ་སོའི་མི་ཚེ་གི་ད་ཅིག་བྱེད་རྒྱུ་ཡོད་ན་མང་བ་གང་ག་བྱས་ཚར་བ་ཡིན་ཙང་ད་ཨོ་ཟེར་བ། ད་འདི་པའི་དངོས་གནས་མཛད་འཕྲིན་རེ་རྒྱས་བསྟན་པ་ལ་བྱ་བ་བྱེད་བཞིན་པའི་སྐབས་དེ་ལ་པའི་ཞུན་མ་ལ་ཕུ་བརྒྱབ་པ་ནང་བཞིན་ནག་འཐུམ་དེ་འགྲོ་འོང་དུས་ཅིག་བློ་མ་བདེ་བ་ཞེ་པོ་འདུག་ག་ད། ཡིན་ཙང་ད་ང་རང་ཚོ་སྔ་མ་བྱང་རྩེ་ལ་དཔེ་ཁྲིད་རྒན་ཡང་རྒན་ཡག་པོ་ཅིག་ཡོད་དུས་དེ་ཡང་ཐོབ་དེ་ག་ལ་དགོངས་པ་རྫོགས་སོང་ཨ། དངོས་གནས་དེ་ཚོ་དེ་ཧ་ལས་པའི་ཕངས་ཡག་རེད་པ་ད། ད་དེ་འདྲའི་དགེ་བཤེས་ཅིག་བཟོ་ཡ་ལོ་ག་ཚོད་འགོར་གི་འདུག་ད་དེ་ཚོ་ལ་ཅིག་ཕྱི་སྤྱོད་པ་ཡོད་རེད། ནང་སློབ་སྦྱོང་ཡོད་རེད། བསྟན་པ་ལ་དངོས་གནས་མཐའ་ཡ་གཅིག་ཏུ་པའི་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་མི་ཅིག་ཡིན་ཙང་ད་དེ་ཚོ་དགུང་ལོ་ཆུང་ཆུང་ནས་གྲོངས་འགྲོ་དུས། ཨ་ནི་དངོས་གནས་ཅིག་ཉི་མ་གཉིས་གསུམ་སེམས་མ་སྐྱིད་པ་ཞེ་པོ་ཡོང་གི་འདུག་བ། ད་དངོས་གནས་དུས་སྙིགས་མ་ལྔ་པོ་ད་དངོས་གནས་རེད་འདུག་བ། ད་བསོད་ནམས་མི་འདུག་བསམ་བསམ་འདྲ་བ་ཅིག་ད་བསྟན་པ་འཛིན་མཁན་གྱི་སྐྱེས་བུ་དེ་ཚོ་དེ་ནད་ན་ཚ་མང་པོ། ཨ་ནི་འཆི་རྐྱེན་མྱུར་པོ། ད་སྡིག་པ་བསགས་བསྡད་མཁན་དེ་ཚོ་ནི་ཚེ་རིང་པོ་དབང་ཐང་རྒྱས་པོ། ཨ་ཕོ་ད་དེ་འདྲས་ཀྱི་ད་དུས་སྙིགས་མ་ལྔ་དུས་དངོས་གནས་རེད་བསམ་བསམ་ར་ཅིག་ཡོང་གི་འདུག་བ། དེ་ཡིན་ཙང་ད་དེ་ལ་ཡ་གདན་ས་ཚང་མ་ལོ་ལ་དེ་ལ་ད་དགེ་བཤེས་ཕེབས་བསྡད་ཡོད་པ་ཡིན་ཙང་ད་ཐུགས་སྨོན་སྐྱབས་འཇུག་ཡག་པོ་ཞིག་གནང་རོགས་བྱེད། ད་དེ་ཚོའི་གྲས་དེ་བསྟན་པ་ལ་གནོད་ཀྱི་རེད་མ་གཏོགས་སོ་སོ་ད་འགྲིག་ཚར་རེད། འོ་ད་དངོས་གནས་ཅིག་དགེ་བཤེས་དང་གཞུང་བཀའ་པོད་ལྔ་དངོས་གནས་དྲང་གནས་བལྟས་ཡོད་དེ་ཚོའི་གྲས་ཀྱི། ཨ་ནི་རྒྱུད་པ་ལ་ཆོས་ཐོག་གོ། ཨ་ནི་དགེ་ཕྲུག་མང་པོ་ལ་དཔེ་ཆ་ཁྲིད་དཀའ་ལས་བརྒྱབ། སོ་སོའི་ལྟོ་གོས་ཀྱི་དོན་དག་ཕྱི་ལོགས་ལ་མ་ཕྱིན་པ་བྱས་དགོན་པ་རང་ལ་དཔེ་ཆ་ཁྲིད་དེ། ཡིན་ནའི་སོ་སོ་ཚོགས་བསགས་སྒྲིབ་པ་སྦྱངས་ཞེ་དྲག་བྱས་ཡོད་རེད། དངོས་གནས་དྲང་གནས་བས་མི་ཚེ་དོན་དང་ལྡན་པ་རེད། ཡིན་ནའི་ད་དགུང་ལོ་ཆུང་ཆུང་ནས་དགོངས་པ་རྫོགས་པ་ཡིན་ཙང་བསྟན་པ་ལ་ཞེ་དྲག་ཅིག་གྱོང་གུད་ཆེན་པོ་རག་སོང་བསམ་གྱི་འདུག་ག་དངོས་གནས་ཕངས་ཡག་རེད། དེ་འདྲའི་བཟོ་ཡག་ལ་ཡ་དཔེར་ན་འཛིན་གྲྭ་གཅིག་གི་ནང་ལ་མི་200་ཡོད་པ་ཡིན་ནའི་དེ་འདྲའི་དོན་གྱི་མི་གསུམ་གཉིས་དེ་འདྲའི་མ་གཏོགས་དོན་ཐུབ་ཀྱི་མི་འདུག་བ། སྙིང་པོ་རེད་དེ་རེད་བ་ད། བྱས་ཙང་ད་ང་རང་ཚོ་ཉི་མ་གཅིག་དུས་ཚོད་དེ་སླེབས་ཀྱི་རེད་བ། དེ་ཡིན་ཙང་ད་དང་ཐོག་ལ་ཤུགས་རྒྱག་དགོས་རེད། དངོས་གནས་དྲང་གནས་འཇིགས་བྱེད་ཀྱི་བསྙེན་པ་ཡག་པོ་ཞིག་བཏང་དགོས་རེད། དངོས་གནས་དྲང་གནས་བཏང་དགོས་རེད། ད་དུས་ཚོད་ཡོད་མཁན་ད་དུས་ཚོད་མེད་མཁན་ཡིན་ན་ནི་ཁ་ཁྱོན་ཡོད་མ་རེད་བ། ཨ་ཡ། དེ་ནི་གོང་ས་སྐྱབས་མགོན་ཆེན་པོ་དགུང་ལོ་འདི་ག་ཚོད་ཕེབས་ཀྱི་ཡོད་རེད་དེ་ལོ་གསར་ལ་དཔེ་འཇིགས་བྱེད་དཔའ་གཅིག་གི་བསྙེན་པ་ཅིག་ཆག་མེད་ཡིན་ཟེར། ད་ལོ་སྔ་མོ་སྔ་མོ་ནས་རྦད་དེ་དཔའ་གཅིག་བསྙེན་པ་ཆག་མེད་ཡིན་ཟེར་བཀའ་གནང་སོང་བ། ཐེངས་མ་མང་པོ་བཀའ་གནང་སོང་བ། ད་དེ་ཡི་དམ་འདི་ལ་བསྙེན་པ་བཏང་ཡ་དེ་དཔེ་དགོས་པ་ཁྱད་པར་ཅིག་ཞེ་པོ་ཡོད་པའི་རྟགས་རེད་པ། ད་ཡི་དམ་གསང་བདེ་འཇིགས་གསུམ་གྱི་ནང་ནས་དཔའ་གཅིག་དེ་རྟག་པར་བསྙེན་པ་བཏང་དགོས་ཡ་དེ་དམིགས་བསལ་གྱི་དགོས་པ་ཅིག་དང་དམིགས་བསལ་གྱི་གནད་འགག་ཅིག་ཡོད་ཀྱི་རེད་པ། དེ་ཡིན་ཙང་ད་ང་རང་ཚོ་ཡང་ད་ཁ་མིག་ཡར་ལྟ་བྱེད་ས་བླ་མ་དེ་ཚོ་ཡིན་པ་ཡིན་ཙང་ད་བླ་མ་དགུང་ལོ་བགྲེས་པོ་དེ་ཚོ་གིས་བསྙེན་པ་བཏང་ནས་ལོ་རེ་ལ་ཆག་མེད་བཏང་གི་ཡོད་ན་ད་ང་ཚོ་ད་དེ་བས་ཀྱང་དུས་ཚོད་ཁོམ་གྱི་རེད་བ། དེ་ཡིན་ཙང་ད་ལྷོད་ལྷོད་མ་བཞུགས། ད་གྱོང་རེད་ད། ད་གྱོང་རེད། དངོས་གནས་གྱོང་རེད་ད། ང་རང་ཚོ་ཉི་མ་གཅིག་ཐོབ་དེ་ཁར་འགྲོ་གི་རེད་ད། འགྲོ་བའི་ཉིན་ཁ་དེ་ནས་དེ་ནས་སྐྱེ་བ་ཕྱི་མ་ག་པར་འགྲོ་ད་ཧ་གོ་ཡ་ཡོད་མ་རེད། ད་དེ་ཚེ་རིང་པོ་རེད། ད་དེ་ཚེ་རིང་པོ་ལ་ད་ཤུགས་རྒྱག་དགོས་རེད། འོ་ཡིན་ཙང་ད་རྒན་འཆི་མེད་ཚེ་རིང་ཆེད་དུ་རྒན་རྣམ་པ་ཚོས་ཐུགས་སྨོན་ཡག་པོ་ཞིག་གནང་རོགས་བྱེད། ད་ཞལ་ཁྱད་མི་འདུག་ག་རྒན་དེ་ཁྱད་མཚར་ཞེ་པོ་རེད། དཔེ་ཆ་ཡག་པོ་ཡག་པོ་རེད། མི་ཡག་པོ་ཞེ་པོ་འདུག་ག་མི་གཤིས་ཀ་འཇམ་པོ། རྒན་གཞོན་བར་གསུམ་ལ་མཐུན་བསྡད་མཁན་ཅིག་འདུག་ག་མེད་པའི་ངོས་ནས་དོན་དཔེ་ཆ་ཡག་པོ་ཁ་ཅན་གཤིས་ཀ་རྩུབ་ཚིག་དེ་ཡོང་གི་ཡང་མང་པོ་འདུག་ག་སྤྱོད་པ་ཡང་ཁྲིག་ཁྲིག་དཔེ་ཆ་ཡག་པོ་ཡག་པོ་བྱས་སྤྱོད་པ་ཁྲིག་ཁྲིག་དེ་ཡོང་གི་འདུག་ག་ད་འདི་བྱང་རྩེ་རྒན་དེ་དང་རྒན་འཆི་མེད་ཚེ་རིང་ཚོ་སྤྱོད་པ་ཡག་པོ་ཞེ་པོ་རེད་བ། ད་དངོས་གནས་ཚད་དང་ལྡན་པ་རེད་བ། ད་དེ་ཚོའི་གྲས་དེ་དངོས་གནས་དྲང་གནས་ད་ཡང་སྲིད་དེ་ཏན་ཏན་ཕེབས་ཡོང་གི་རེད། ད་སྡུག་ཤོས་དེ་ང་རང་ཚོ་འདི་བསྡད་བསྡད་མཁན་ཚོ་གྱོང་རག་གི་རེད། དེ་ནས་བསླབ་པ་སློབ་གཉེར་རྒྱག་མཁན་གྱོང་རག་གི་རེད། དགེ་རྒན་ཡག་པོ་ཞིག་མེད་ན་ཁག་པོ་རེད་བ། ད་ཐུགས་སྨོན་ཡག་པོ་གནང་རོགས་བྱེད། དེའི་རྗེས་ལ་ང་ཚོས་རྟེན་འབྲེལ་བསྟོད་པ་ཅིག་འདོན་རྒྱུ་བྱེད།